ད་དེ་བརྙན་ཐུང་ནང་ཆེ་ཏོག་པོ་མཐོང་གི་ཡོད་ད་ཡིན་ནའི་ཆུང་ཆུང་མ་ཞིག་མི་འདུག་སྟེ། དེ་ག་ཞིག་མ་ཞིག་མི་འདུག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ཁ་སང་སྤེན་པ་གུང་སེང་སླེབས་ནས་ཡར་ལོག་ག་ནས་ཕྱིན་ནས་ནི་ཡང་ང་དམིགས་བསལ་བརྙན་ཐུང་ཡང་འདི་གའི་ལན་རག་མ་སོང་། དགོངས་འགལ་མེད་པ་ཞུ། ད་དུས་ཚོད་ཡུན་རིང་པོ་ཅིག་སྟོང་པ་ལྷག་སོང་། ཨ་ནི་སྤེན་པ་བདེ་པོ་ཐང་པོ་ཕྱིན་ནས་ཡར་འབྱོར་ཚར་ཡོད་རེད། ཨ་ནི་ད་ད་རིང་གཟའ་ཉི་མ་གཟའ་ཉི་མ་བྱས་འདི་སྒང་ལ་ཨ་ནི་དགའ་ལྡན་ལྔ་མཆོད་འཁེལ་བསྡད་འདུག་འདི་དཔེ་ཡག་པོ་བྱུང་སོང་། འདི་སྒང་ལ་ད་ཁ་སང་ནས་ཨོ་ཉི་མ་ཁ་ཤས་ཤིག་ཉི་མ་ཁ་ཤས་ལབ་དགོས་རེད། ད་ང་ཚོ་འདི་སྤྱི་ཟླ་12་འགོ་བཙུགས་པ་ནས་ཕྱིན་ནས་ད་ང་བརྙན་ཐུང་གས་བཟོས་རག་ཡོད་མ་རེད། འདི་བར་དེ་ལ་སྤྱི་ཟླ་12་ཚེས་5་ནས་བསྟན་འཛིན་དབྱངས་སྒྲོན་ཁོང་ཚོ་ཡིག་ཚད་འཁེལ་བསྡད་རེད། གཅིག་ནས་ཡ། གལ་ཆེ་ཤོས་གཅིག་བྱས་ཡ། བསྟན་འཛིན་དབྱངས་སྒྲོན་ཚེས་5་ནས་ཕྱིན་ནས་ག་ཚོད་བར་དུ་རེད། ལྔ་དྲུག་བདུན་བརྒྱད་དགུ། 10་11་12་13་ར། ཨ་ལེ་དཀྱིལ་མ་ལ་གུང་སེང་ཉི་མ་གཉིས་འཁེལ་ར། ཚེས་13་བར་དུ་ལ་ཁོང་ཚོ་ཡིག་ཚད་འགྲོ་བསྡད་ར། འདི་གི་ཡང་བརྙན་ཐུང་འདི་གའི་དམིགས་བསལ་ལན་རག་མ་སོང་། མོ་ཡང་སྙིང་རྗེ་ཞོགས་ཀས་སྔ་པོ་སྔ་ལངས་རྒྱབ་བྱས་ཡང་སྦྱང་དགོས་ད་ཀློག་དགོས་ད་འདི་ཚོ་མང་པོ་ཞིག་ད་འོ་དེ་བྱས། དགོང་དག་ཡང་ང་སི་སི་ཉལ་འོ་དེ་འདྲས་བྱས་ནས་ར། ཨ་ནི་ག་ར་བརྙན་ཐུང་གི་བཟོ་ཡས་ཅིག་ར་ཡང་དུས་ཚོད་ཞིག་སྟོན་ཐུབ་མ་སོང་། རྒྱུ་མཚན་མང་པོ་ཡོད་རྒྱུ་འདྲ། ཨ་ནི་འོ་དེ་བྱས་ད་ད་རིང་ད་དུས་ཚོད་དཔེ་ཡག་པོ་བྱུང་སོང་ར། ཨ་ནི་ད་རང་ཞོགས་པ་ད་ད་ལྟ་ད་ང་ཚོ་དགོང་དག་ཆགས་བསྡད་རེད། ད་ལྟ་རང་ང་ཚོ་ཁྲོམ་ནས་མར་སླེབས་ཚར་ཟིན་དབྱངས་སྒྲོན་ང་གཉིས། ཨ་ནི་ཨོ་དབྱངས་སྒྲོན་ཁོང་ཚོ་ཁ་སང་གཟའ་སྤེན་པ་དེ་ལ་ཡིག་ཚད་ཚང་མ་ཚར་བྱས་ཨ་ནི་ཁོ་རང་ཚོ་གི་འདི་རག་རེད་ཁར་ས། གྲུབ་འབྲས་ཤོག་གུ་འདི་རག་ཡོད་རེད། ཡིག་ཚད་ཚང་མ་ལ་དཔེ་ཡག་པོ་བྲིས་ཤག་མོ་རང་གིས་ར། ཡག་པོ་དཔེ་བྱས་དམིགས་བསལ་གྱི་ཨང་རྩིས་ལ་དཔེ་ཨང་རྩིས་མོ་རང་འཛིན་གྲྭ་ནང་མཐོ་ཤོས་ལེན་ཤག་ཨང་རྩིས་ཡག་པོ་བྲིས་ཤག་ཚན་རིག་ཡག་པོ་བྲིས་ཤག་བོད་ཡིག་དབྱིན་ཇི་དེ་གའི་ཚང་མ་ད་ཚང་མ་ཚང་མ་རོ་ཇི་ཡག་པོ་བྲིས་ཤག་ང་ཚོ་ཕ་མ་མཐའ་མ་དེ་ལ་ཕ་མ་ཐུག་འཕྲད་ཡོད་ར། དགེ་རྒན་རེ་རེའི་འགྲམ་ལ་ཕ་མ་ཐུག་ག་འགྲོ་ར། འདི་དུས་ལས་དགེ་རྒན་ཚང་མ་གིས་ནི་ཡིག་ཚད་ཡག་པོ་བྲིས་ཤག་ནི་ནམ་རྒྱུན་ནི་སྦྱང་ཡ་ཀློག་ཡ་བྱས། ཡ་སྡིངས་ཆ་ག་ལངས་དང་བླངས་དོན་ཤེས་ད་དེ་འདྲའི་དཔེ་ཡག་པོ་ཡོད་རེད་ལབ་ནས་དགེ་རྒན་མང་ཆེ་ཅིག་འོ་དེ་འདྲའི་གསུངས་སོང་ར། འོ་དེ་འདྲའི་ཕྱིན་ནས་ད་མོ་ཕ་མ་ཐུག་འཕྲད། ད་ང་མོ་ངའི་འགྲམ་དེ་འོ་ར་ནི་ང་མོ་ཁྲིད་ནས་འགྲོ་རེད། ཡིག་ཚད་གྲུབ་འབྲས་དེ་ལེན་ག་འགྲོ། ཨ་ནི་ཞོར་ལ་ཕྲུ་གུ་གི་ནམ་རྒྱུན་ནི་འཛིན་གྲྭའི་ནང་ཁ་སོ་རེད། སློབ་སྦྱོང་བྱེད་སྟངས་དང་སྤྱོད་པ་སྟོན་སྟངས་དང་འདི་གའི་སྐོར་ལ་རྒན་ལགས་ཚོས་གསུང་གི་ར། འོ་དེ་འདྲའི་ཕྱིན་ནས་ནི་ཁ་སང་གཟའ་སྤེན་པ་དེ་ལ་དཔེ་ཡག་པོ་བྱུང་སོང་། ནི་འདི་ཚང་མ་ལས་ཀ་ཡག་པོ་ཚར། མོ་རང་ཡིག་ཚད་ཡག་པོ་བྲིས། ད་མོ་མཇུག་མ་འཛིན་གྲྭ་བརྒྱད་པ་ལ་འགྲོ་ཡ་རེད། འཛིན་གྲྭ་བརྒྱད་པ་ལ་འགྲོ་ཡ་རེད། ཟླ་བ་གཉིས་གུང་སེང་རྗེས་ལ། འོ་འདི་འདྲས་བྱས་ད་ད་རིང་གཟའ་ཉི་མ་བྱས་འདི་ག་ལ་ཁར་ས་དགའ་ལྡན་ལྔ་མཆོད་འཁེལ་བསྡད་དོ། ཨ་ནི་ཞོགས་པ་ང་ཚོ་དབྱངས་སྒྲོན་ང་གཉིས་ཞོགས་པ་མ་རེད། ཁ་སང་དགོང་དག་ནས་མིག་དམར་ཚེས་མཆོད་ཁ་སང་གཟའ་སྤེན་པ་ལ་མིག་དམར་གུང་སེང་རོ། དེའི་ནང་ལ་ཁྱུག་ཞིག་སླེབས། འདི་དགོང་དག་ང་ཚོ་གསུམ་ཀ་ཡ་མཉམ་དུ་ཐོན་བཞིན་པ་མིག་དམར་ནང་ལ་མིག་དམར་ནང་ངས་བྱས། ཨ་ནི་ད་རང་ཞོགས་པ་སྔ་པོ་སྔ་པོ་ལ་ནས་སྔ་པོ་ཡིན་མ་རེད་འོ། ད་རང་ཞོགས་པ་ཆུ་ཚོད་9་པ་ཡོད་ས་དེ་བ་ལ་ཨ་ནི་ང་ཚོ་གཉིས་ཡ་ལང་མིག་དམར་ལས་ཀ་ལ་འགྲོ་ས། ཨ་ནི་ང་གཉིས་བྱས་ཨ་ནི་ཁ་གེ་དེ་མ་བྱས་ང་ཚོ་གསུམ་ཡ་ནི་གཙུག་ལག་ཁང་ལ་མཆོད་མཇལ་བྱས་མཆོད་མེ་སྤར་བྱས་ཨ་ནི་ཞལ་འདོན་སྐྱོར་འོ་དེ་འདྲས་བྱས་ནས་དུས་ཚོད་ཞིག་བཏང་ཡིན་པ། འདི་དུས་སྐབས་སུ་ཨ་ནི་ངེད་ཀྱི་བརྙན་ཐུང་ཅིག་ལེན་ཡོད། འདི་རྣམ་པ་ཚོ་ལ་ཅིག་སྟོན་ཡིན། ལགས་སོ། མེ་ཏོག་སྙིང་རྗེ་འཕྲད་དེ་རེད། ཉི་མ་འདི་ཡག་པོ་ཆགས་སོང་། ད་ང་ཚོ་ཞོགས་ཇ། ཁོ་ཅི་མ་ཚར་ཡོང་དུས་ང་ནི་འཇོན་གཏོང་བྱས་ཅི་འདུག་ཟུར་དུ་བས། ལག་པ་བུ་ཅི་མ་བྱེད་ཅི་ར། མར་དགོས། སྦྲང་རྩི་བཅུ་བས། ཨོ་ད་ང་ཚོ་གཙུག་ལག་ཁང་ལ་སླེབས་ཡོད། མི་ཚེ་ཞིང་སྡེ་གི་ད་ཡིན་ག་ནས་ང་བཅོས་རང་ཉི་མ་ཡག་པོ་ཤོད། ཡ་ད། བསྟན་འཛིན་དབྱངས་སྒྲོན། པར་པ་ཆགས་ཏེ་ཤག་པར་པ། བསྟན་འཛིན་དབྱངས་སྒྲོན་པར་པ་ཆགས་ཏེ་ཤག་པར་པ། ཤོག་ད་འགྲོ། པར་པ་ལེས་པར་པ། པར་གེ་རོ་ཅི་ད་ལ་སེ། མི་མང་པོ་པར་རྒྱན་པས། ཨ་རེ། ཨ་ནི་སྒོར་མོ་ག་ཚོད་ག་ཚོད་ལེན། པར་རྒྱན་ལ། དགེ་བ་བསགས་ལྡན་པས། ད་འགྲོ། ཡང་ལག་ཚོ་བ་ལས་སོ། ཀའོ་རང་གོ། གཉིས་ཉོ། བ། ཐབ་ཚང་གི་ཡ། སྒོ་དེ་བྱས་བལ་གོ་ནི་ཕྱི་ལོགས་ལ། སུ་པེ་ལྗང་གུ་དེ་ལྐོག་གི། दूसरा यहाँ से निकाल। ये, ये, ये वाला, ये है, ये है। छाक्यो, छाक्यो। इसको छोड़ दो। इसका ये ऊपर लगाने में ठीक है, ये ऊपर रखा हुआ है। हाँ। 10 का। 10 का है। महंगा क्यों है? ये पतला सा है ना? पतला वाला महंगा है। ये कितना हो गया? मीशो अभी कितना हो गया? क्या ये? ད་ནི་ཨ་ཅེ་ཅི་ད་ལབ། ད་ནི་ག་རེ་སྤྲད་པ་ད་ནི་ཉོ་འོ་དོ། ད་ནི་थोड़ा दो बोल रहे हैं। धनिया लेना, धनिया लेना है वे। हमारा गाँव में धनिया फ्री मिलता है। हमारा गाँव में ना, ऐसे ना, फ्री मिलता है, फ्री। इसलिए वो बोल रहे हैं। धनिया दो, इधर में एक भी फ्री नहीं है, है ना? सब्जी की दुकान में, बड़ी सब्जी की दुकान में। अच्छा, छोटे में नहीं है। ད་སུ་མི་སེ་ག་འགྲོ། ད་ང་ཚོ་དེ་ནས་ཡང་ཐང་ཆད་ས་ཅིག་གཏོང་ག་འགྲོ་གས། འགྲོ་འགྲོ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དེ་ཀུན་མ་ལུས་འཇོམས་དེ་གསང་བའི་བདག། གང་ཞིག་མཁྱེན་པའི་ཙོང་ཁའི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨ་ནི་ཐབ་ཚང་སྒེའུ་ཁུང་ལ་པར་ཡིན་པས། ཁ་ཆབ་རྒྱག། ཚོ་དེ་འདྲ་བྱས་མ་སྡིག་པ་ཡོང་གི་འདུག། ད་ང་ཚོ་ཁྱིམ་མཚེས་པར་ཚར་ཤག། ཨོ་ད་ང་ཚོ་ཨ་ནི་ཡང་ལ་པར་ཚར་རེད། བསྟན་འཛིན་པར་ཚར་པ་ཚང་མ། ཡང་ལ་ཚང་མ་པར་ཚར། བསྟན་འཛིན་ཡང་འགྲོ་ཡོད་པ་རེད། ཨ་ནི་འོ་འདི་བྱས། ད་དེ་རིང་གི་ཉིན་མོ་འདི་དཔེ་ཡག་པོ་འགྲོ་ཆགས་སོང་། ང་ཚོ་ཡ་སྤྱིར་བཏང་ང་རང་ད་ང་ཚོ་གུང་སེང་འགྲོ་འགྲོ་ཡོད་རེད། ཉི་མ་ཁ་ཤས་རྗེས་ལ་གུང་སེང་མར་འགྲོ་རེད། འགོ་ར་ལྷོ་ཕྱོགས་གཞིས་ཆགས་འགྲོ་ཡོད་རེད། འོ་འདི་གུང་སེང་མ་འགྲོ་གོང་ལ་ཨ་ནི་གཙུག་ལག་ཁང་ཅིག་མཆོད་མཇལ་ཅིག་སྒོ་ནས་ཨ་ནི་ཞལ་འདོན་སྐྱོར། ཨ་ནི་འོ་འདི་རིགས་ཅིག་བྱེད་འོ་བསམ་སོང་ར། ཡ་དེ་རིང་འདི་ཏག་ཏག་དུས་ཚོད་དཔེ་ཡག་པོ་ག་དུས་རྒྱག་ས། ཨ་ནི་ག་རེ་ཟ། དགའ་ལྡན་ལྔ་མཆོད་དང་མཉམ་དུ་ཕྱིན་ནས་ཡ། གུང་སེང་ཡང་ཁྱེར་ཕྱིན་ནས་དགའ་སྟོན་དཔེ་ཡག་པོ་བརྒྱབ་སོང་། ཨ་ནི་དེ་གའི་ཚང་མ་ཡག་པོ་དཔེ་བྱུང་སོང་ར། ཨོ་ཨ་ནི་ད་ད་རིང་གི་བརྙན་ཐུང་འདི་མཚམས་མ་བཞག་གོང་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན་ཡ། ད་གིན་ང་ཚོ་ད་གཙུག་ལག་ཁང་ལ་མཆོད་མཇལ་བྱས་ཞལ་འདོན་སྐྱོར་ཚང་མ་ཚར་ནས་ཡ། ཨ་ནི་ལོག་བསྡད་ཡོད། གོམ་པ་བརྒྱབ་ནས་ཡར་འགྲོ་བསྡད་ཡོད། ཁ་ལག་ཟ་འགྲོ་བསྡད་ཉིན་གུང་ཁ་ལག་ཨ་ནི་ལམ་ཁ་ཟུར་ལ་ང་ཚོ་དེ་ནས་ཡར་ཡོང་དུས། ལམ་ཁ་ཟུར་ལ་ཅ་ལག་འདྲ་མི་འདྲ་བཙོང་མཁན་བཞག་གི་འདུག་ཨ་ཡ། ཨ་ནི་ང་ཚོ་བོད་པ་ཨ་ཅག་ཅོ་ཅོ་བྱས་ཚིག་གོ་དང་ཨུམ་སུ་དང་དེ་མང་པོ་འདུག་ཨ། ང་ཚོ་ཡར་འགྲོ་དུས་སྐབས་སུ་ལ་ཡ་སྤུ་གུ་ཆུང་ཆུང་གིས་ཡ་ཨུམ་སུ་ཆུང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 ་རུ་སྒྲིག་ནས་བཞག་བཞག་ཡ་ཡོད་སྙིང་རྗེ་འདུག་གཅིག་ལ་གཅིག་སྙིང་རྗེ་འདུག་ར། ངས་སྟོན་པ་ད། དེ། ཡོད་སྙིང་རྗེ་འདུག་ར། ཆུང་ཆུང་ཨ་ནི་འདི་འདྲ་ཨེ་འདྲ་རོ་ཡོད་མང་པོ་འདུག་ད་ཚོན་ཁྲ་འདྲ་མི་འདྲ་འདུག་རུ་སྒྲིག་ནས་བཞག་ཚང་མ། ང་ཚོ་ལམ་ཁ་ཡར་འགྲོ་དུས་གེ་ཏེ་མ་བྱས་ང་བྱས་ཡང་དྲང་སོང་ཨ་མ་སྙིང་རྗེ་ལ་སྙིང་རྗེ་ལ་དུས་ད་དེ་ལ་མིག་ལྟ་འདི་དེ་ཡོད་ར་ཡ། ད་དེ་བརྙན་ཐུང་ནང་ཆེ་ཏོག་པོ་མཐོང་གི་གྱུར་ད་ཡིན་ནའི་ཆུང་ཆུང་མ་ཞིག་མི་འདུག་དེ། དེ་ག་ཞིག་མ་ཞིག་མི་འདུག་ཆུང་ཆུང་ཞིག་མ་ཞིག་མི་འདུག་ཡ། ཨ་ནི་འོ་དེ་སྙིང་རྗེ་ཏག་ཏག་འོ་ར། ཨ་ནི་ཚོང་ཁང་སྦྱིན་བདག་སླེབས་ས་ཡ། དེ་ཨ་ལེ་མ་རེད་མ་རེད་ང་ཚོ་ཉོས་མེད་ལབ་པ། ད་ག་ས་ད་སྙིང་རྗེ་མཐོང་སོང་ལབ་པ། ཚོང་ཁང་སྦྱིན་བདག་ཨ་ཅག་ལགས་ཤིག་འདུག་ར། ཨ་ཅག་ལགས་དེ་སྙིང་རྗེ། ཨ་ཅག་ལགས་ནི་ག་རེ་ཟ། འདི་ག་རེ་ཟ་ང་དང་ངོ་ཤེས་མེད་ཡིན་ནའི་ཡང་གང་གི་གི་ད་ལྟ་སློབ་ཕྲུག་འཛིན་གྲྭ་གཉིས་པ་གསུམ་པ་ཅིག་ཨ་མ་ལགས་ཡིན་ས་རེད། ཨ་ནི་འོ་འདི་ར་ང་ལ་ཅིག་སྤྲད་སོང་ཡ། འདི་བསྣམས་ཕེབས་ལབ་སོང་ར། ང་ལ་གོ་གོ་བ་ལབ་པ་མེད་མེད་ལབ་པ། ང་སྤུ་གུ་སྐྱེ་ས་ལ་དཔེ་ཡག་པོ་ཡོད་རེད་ལབ་སོང་ཡ། ང་ལ་རྔན་པ་སྤྲད་སོང་། ཨེ་འདི་སྙིང་རྗེ་འདུག་ཨེ་སྙིང་རྗེ་འདུག་ང་ད་དཔེ་འཚེར་སོང་ད་ར། ཁ་ཅིག་ན་ང་རང་ད་ཉོས་འགྲོ་ད་ཨེ་འདི་གས་མེད་ད་ར་ཡ། ཡིན་ནའི་དཔེ་སྙིང་རྗེ་ཤག་ཚང་མ་རུ་སྒྲིག་ནས་བཞག་ར། ཨེ་སྙིང་རྗེ་འདུག་ར། ཨ་ནི་འོ་འདི་གི་ལམ་སང་མཐོང་བ་དང་ང་འདི་ཆགས་ད་ཡིད་དབང་འཕྲོག་སོང་ལབ་ཤག་འོ་དེ་ཨ་ཅག་དེ་སྙིང་རྗེ་ལམ་སང་འོ་ར་ཁས་མ་ལ་ས་ངས་ཉོས་ན་གོང་ཆེན་པོ་ཡིན་གྱི་ད་དཔེ་བསགས་སོང་ལབ་པ། ག་ཡོད་མ་རེད་མ་རེད་ས་ཁས་མ་རེད་ས། དེ་རྔན་པ་ཡིན་ལབ་སོང་ཡ། བསྣམས་ཕེབས་ལབ་སོང་ར། ང་ལགས་སོ་ཐུགས་རྗེ་གནང་ལབ་པ། ཨེ་སྙིང་རྗེ་འདུག་ད་ཆུང་ཆུང་ཞིག་འདུག་ཨ་ཡ་ཡ། ད་རིང་ཡར་འགྲོ་ར་ནི། སེམས་པ་སྐྱིད་ཤོས་རུ་བྱུང་སོང་དེ་རང་ར། ག་ཅི་ལབ་ན་མཐོང་བ་དང་ཨེ་འདྲ་སྙིང་རྗེ། ད་དུས་འདི་འདྲ་དཔེ་མང་པོ་འདུག་ཁྲིག་ཁྲིག་ཁྲིག་ལ་རུ་སྒྲིག་ནས་བཞག་བཞག་ཡ། ང་ལ་འདི་རྔན་པ་རག་སོང་། ཨ་ཅག་ལགས་ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ད་སྐད་ཆ་མང་པོ་རུ་ཆགས་སོང་། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ཕལ་ཆེར་རྗེས་མའི་བརྙན་ཐུང་འདི་ང་ཚོ་བྲེལ་བ་འཚུབ་འཚུབ་ངང་ལ་འགྲོ་འགྲོ་རེད་སྐབས་སུ་ཡིན་གྱི་ར། དབྱངས་སྒྲོན་གཅིག་ལ་ཡ་ད། ད་དབྱངས་སྒྲོན་ཡིག་ཚད་ཚང་མ་ཚར་སོང་སྙིང་རྗེ། ཁ་སང་ནས་མོ་ཆུ་ཚོད་4་དང་ཕྱེད་ཀ་ནས་ཡར་ལངས། ཆུ་ཚོད་ལྔ་པ་རེད། ལྔ་པ་རེད། ཚར་གཅིག་4་དང་ཕྱེད་ཀ་ལངས་ཡིན་པ། ཉི་མ་གཅིག་མོ་4་དང་ཕྱེད་ཀ་ལངས། གཞན་པ་མང་ཆེ་ལྔ་པ་ལ་ལངས་ནས་ཡོད། ང་ལངས་རྒྱབ། ཨ་ནི་ཕ་ཡུལ་ནང་དེ་ལ་ང་འདི་ཕྱོགས་ནང་དེ་དེ་ར་མོ་ཕ་ཕྱོགས་ནང་དེ་ལ་ཡི་གེ་སྦྱངས་དེ་རེད་སྙིང་རྗེ། ཡིན་ནའི་ཡི་གེ་སྦྱངས་ནས་གྲུབ་འབྲས་ཡག་པོ་ཐོན་ཤག་ད་ལན་ཡ། ད་ལན་ལ་ནས་སྤྱིར་བཏང་ད་མོ་ཚང་མ་ལ་གྲུབ་འབྲས་ཡག་པོ་ཐོན་གྱི་རེད། ཡིན་ནའི་ཡང་ད་ལན་འདི་ལ་ཡང་མོ་ནམ་རྒྱུན་ལས་ཡ་སྔོན་མ་འཛིན་གྲྭ་ལས་ད་ལན་སྔོན་མ་ལོ་ཕྱེད་ཡིག་ཚད་བཏང་རོགས། འདི་ལས་ད་ལྟ་ལོ་འཁོར་ཡིག་ཚད་འདི་ལ་ཏོག་ཙམ་ཡག་ག་འགྲོ་ཅིག་བྱུང་ཤག་ད། གཅིག་ལ་ཡ་བྱས་ཡ་ནི། ད་འཛིན་གྲྭ་བརྒྱད་པ་ཆགས་པ་མ་རེད། ནི། ག་ལེ། ད་ག་ཙམ་ཡིན། ད་ག་ཙམ་ཡིན་ལགས་སོ། ལགས་སོ། ད་ག་ཙམ་ཡིན། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལགས་སོ། ཨ་ནི་བཞག་ར།